དེ་འདྲ་ལབ་འོང་འདུག་བ། བྱས་ཙང་དེ་ཡིན་དུས་ངས་ཀྱི་ག་དུས་ཡིན་ན་ད་དེ་ང་ཚོ་དེ་ལ་དངོས་གནས་དྲང་གནས་ཀྱི་གྲོས་བསྡུར་ལྷུག་པོ་ཅིག་བྱས་ནས་ཨ་ནི་ལས་ཀ་ཅིག་བྱེད་དགོས་རེད་བསམ་གྱི་འདུག། ལགས་རེད་བ། ད་དངོས་གནས་ཀྱི་བྱས་ཙང་དེ་ཡིན་ཙང་ཨ་ནི་ད་ལྟ་དེ་དང་འཕྲོས་ནས་ཨ་ནི་རྒན་རང་གི་དེའི་ཐོག་ལ་དགོངས་ཚུལ་ག་རེ་རེ་ཅིག་འདུག་འདི་སྐོར་ལ། ད་དངོས་གནས་བྱས་ན་ཆོས་ཟང་ཟིང་གི་འབྲེལ་བ་བཅད་ཀྱི་ཡིན། དཀོན་མཆོག་གསུམ་མནའ་སྐྱེལ། ད་དེ་ལས་ལྷག་ཙམ་ཅིག་གི་ད་ང་ཚོ་ལ་ཐོབ་ཐང་བཅད་ཡག་ཅིག་མི་འདུག་བ། ལགས་སོ། ད་ག་རེ་ཟེར་ན་ང་ཚོ་དེ་ཆོས་ཟང་ཟིང་གཉིས་ནང་ལ་མ་འདུས་པའི་འབྲེལ་བ་བྱས་ནས་ག་གེ་ཡོད་མ་རེད་བ། རེད། དེ་གཉིས་གཉིས་ནི་འབྲེལ་བ་བྱེད་ཀྱི་མེད། དཀོན་མཆོག་གསུམ་ཚེ་བཙུགས། ད་དེ་འདྲ་ཟེར་བ་རེད་བ། གནས་ཚུལ་དེ་འདྲ་གཅིག་ནས་གཅིག་རེད། ད་གཉིས་ནས་དངོས་གནས་ང་ཚོ་དེ་འདྲ་བཤད་རེས་བྱས་བསྡད་ན་ཐག་རིང་པོ་ནས་མེ་སྒྱོགས་དུ་མ་སོང་ན་གནམ་ལུག་རྒྱབ་རེས་བྱས་བསྡད་ན་ཞེ་དྲག་ཕན་ཐོགས་ཡོད་མ་རེད། ལགས་སོ། ཁོང་ཚོས་ཟེར་ན་ཐོབ་ཐང་སྤྲད་ཡོད་ཟེར་བཤད་དེ་རེད། ང་ཚོས་ཟེར་ན་སྤྲད་མ་སོང་ཟེར་བཤད། དེའི་བར་མཚམས་ལ་ལ་སྐད་ཆ་བཤད་མཁན་གཞན་པ་ནི་སུ་གང་ཡོད་མ་རེད་བ། ད་མེད་ཚེ་མེད་སྡུག་གི་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག། ད་ཆ་རྐྱེན་བཞག་དགོས་རེད་ངའི་བསམ་པ་ལ། ད་ཁྱེད་ཚོས་དངོས་གནས་དྲང་གནས་ཀྱི་སྐེ་ལ་བཅད་མེད་ཐོབ་ཐང་སྤྲད་ཡོད་ཟེར་ན། ད་འགྲིག་གི་རེད་རེད་བ། ང་ཚོ་ཆ་རྐྱེན་དེ་འདྲ་བཞག་གི་དེ་ཁས་ལེན་གི་འདུག་ན། ཨ་ནི་ང་ཚོ་ཐོབ་ཐང་སྤྲད་ཡོད་ཟེར་དེ་གི་ཨ་ནི་ཁས་ལེན་དགོས། དེ་ཆ་རྐྱེན་དེ་ཁས་ལེན་གི་མི་འདུག་ན། ང་ཚོས་ཐག་གཅོད་བྱས་ཏེ་ཁྱེད་རང་ཚོ་ལ་ཐོབ་ཐང་ཡོད་མ་རེད། དེ་གཉིས་ཀ་དེ་ནི་ང་ཚོ་ཐག་ང་ཚོ་བཅད་གི་རེད་ཟེར་གི་གནས་ཚུལ་བྱུང་གི་རེད་བ། ལགས་སོ། རེད་བ། དཔེར་ན་སྔས་མ་ངས་བསམ་འཆར་ཅིག་ཞུ་མྱོང་། སྤྱི་འཐུས་ནང་ལ་ང་ཚོ་མི་དགུ་རེད། ད་ང་ཚོ་ཐོབ་ཐང་སྤྲད་ཡོད་ཟེར་ན། ལགས་རེད། ད་ཐོབ་ཐང་སྤྲད་ཡོད་ཟེར་ན་ང་ཚོ་མི་མང་གི་ས་ཆ་དེ་སྤྱི་འཐུས་དེ་རེད་བ། ལགས་རེད་ལགས་རེད། པར་ལི་མེན་ཊི་དེ་རེད་བ། རེད་རེད། ད་དེ་གཞུང་གི་ལས་བྱེད་དེ་ཚོའི་ནང་ལོགས་ལ་ང་ཚོ་མི་བཏང་དགོས་ཟེར་གི་ཡོད་མ་རེད། སྤྱི་འཐུས་དེ་ང་ཚོ་ད་མི་མང་གི་ཚབ་མཚོན་ཡ་ཡོད་ན་མེད་ན་དེ་སྤྱི་འཐུས་ལྷན་ཁང་དེ་རེད་བ། ལགས་རེད། དེའི་ནང་ལ་ང་ཚོ་སྐུ་ཚབ་བཅས་མི་འདུག་བ། སུ་ཡོད་རེད། ད་ད་ལྟ་དགེ་ལུགས་པ་ཡིན་ཟེར་མཁན་དགེ་མེད་རྙིང་མའི་དེ་ཚོ་ལ་ནི་དེ་ཚོ་གི་ནི་ང་ཚོ་དགེ་ལུགས་པ་མ་རེད་གི་མཉམ་དུ་མེད་གྲོས་ཆོད་བཞག་ཡོད་རེད་བ། དེ་གི་མཉམ་དུ་ནི་རེད་ཡ་མི་འདུག་བ། རེད་ཡ་མ་རེད། ད་གཞན་པ་སུ་ས་སྐྱ་མཉམ་དུ་རེད་གི་མ་རེད། བཀའ་བརྒྱུད་མཉམ་དུ་ནི་རེད་གི་མ་རེད། དགེ་ལུགས་པའི་འཐུས་ག་རེ་ཟ་དེ་ས་འཐུས་མི་གཞན་པ་དེ་ཚོ་ནི་ང་ཚོ་གི་འཐུས་མི་གོ་ཆོད་མ་རེད་བ། དངོས་གནས་བྱས་པ་ཡིན་ན་སྤྱི་འཐུས་ཟེར་དུས་སྒང་ལ་སྤྱི་པའི་མི་སོང་ཙང་སྤྱི་པའི་དཀའ་ངལ་དང་སྤྱི་པའི་སྒྲིག་འཛུགས་དང་མི་མང་གི་བདེ་སྡུག་དེ་ཚོ་གླེང་བཤད་སྦྱང་བཤད་བྱས་དཀའ་ངལ་ག་བ་དང་ཅིག་བྱེད་དགོས་རེད་དེ། ད་དེ་ནི་ཕལ་ཆེར་བྱེད་མཁན་ཁག་པོ་རེད་དོ། དེ་ཡིན་དུས་སྒང་ལ་ང་ཚོ་ལ་ཐོབ་ཐང་སྤྲད་ཡོད་ས་ཐོབ་ཐང་ཆེ་ཤོས་དེ་མངོན་གསལ་དོད་ཤོས་དེ་ང་ཚོ་དེ་ནང་ལ་ཐོབ་ཐང་རྩོད་ས་ཁོ་རང་རྩ་བ་ཉིད་ནས་མི་འདུག་བ། མི་མང་གི་ཐོབ་ཐང་ཨོ་དེ་ཡིན་ཙང་ང་ཚོ་གི་སྤྱི་འཐུས་གཉིས་དེ་བཙུགས་ཀྱི་ཡོད་ན། ང་ཚོ་སྤྱི་འཐུས་གཉིས་དེ་ཁས་ལེན་བྱས་པ་ཡིན་ན། ད་ང་ཚོ་ལ་ཐོབ་ཐང་སྤྲད་ཡོད་ཟེར་ཏེ་ད་བསམ་བློ་ཅིག་བཏང་ཡ་རེད། དེ་དང་མཉམ་དུ་ལ་ངའི་བསམ་པ་ལ་བྱས་པ་ཡིན་ན་སྤྱི་འཐུས་གཉིས་གཅིག་པོ་གོ་ཆོད་མ་རེད། ལྡི་ལི་དོན་གཅོད་ཁང་ནང་ལ་དྲུང་འཕར་ཡན་ཆོད་ཀྱི་ང་ཚོ་མི་གཅིག་དགོས་ཀྱི་རེད། དེ་རྒྱ་གར་གཞུང་ལ་མགོ་སྐོར་བཏང་ཡ་གང་ག་དེ་ནས་དང་ཕྱི་རྒྱལ་གྱི་གཞུང་ཚབ་ཁག་ལ་གང་ག་མགོ་སྐོར་བཏང་ཡ་མ་བི་བཤད་གང་ག་དེ་ནས་བྱེད་དགོས་རེད་བ། མོན་གྷོ་ཊི་དོན་གཅོད་ལས་ཁུངས་ནང་ལོགས་ལ་ང་ཚོ་མི་གཅིག་དགོས་ཀྱི་ཡོད་རེད། སྦེ་ལ་ཀུ་པེ་དོན་གཅོད་ནང་ལོགས་ལ་ང་ཚོ་མི་གཅིག་དགོས་ཀྱི་ཡོད་རེད། དེ་མི་ལྔ་དེ་ཤུགས་ལྡན་ཚོགས་པའི་ངོས་ནས་འོས་བསྡུ་ནས་བཏང་གི་ཡིན་པ་ཡིན་ན་འདྲ་ག་འདྲ་བསྡུ་ནས་བཏང་གི་ཡོད་ན་བཏང་རྒྱུ་རང་བྱས། དེ་ངོས་ལེན་བྱས་པ་ཡིན་ན། དེ་ཉིན་ཀ་དེ་ནས་ད་ཁོང་ཚོ་གི་ཐོབ་ཐང་སྤྲད་ཡོད་ཅིག་ཅིག་བྱས་ཡོད་ཟེར་ཏེ་ང་ཚོ་ངོས་ལེན་བྱེད་རྒྱུ་ཁེལ་གི་རེད། རེད་བ། དེ་ཉིན་ཀ་དེ་ལ་ཐོབ་ཐང་རག་མ་སོང་ཟེར་ན་ང་ཚོ་གི་བཏང་བཞག་པའི་འཐུས་མི་གཉིས་དེ་གོ་མ་ཆོད་པ་རེད། ཐོབ་ཐང་བཤད་ས་ལ་བཤད་མ་ཐུབ་ན་ད་ང་རང་ཚོ་མ་འགྲིག་པ་རེད། དེ་ངོས་ལེན་བྱེད་ཐུབ་ཀྱི་མེད་ན་ཐོབ་ཐང་སྤྲད་ཡོད་ཟེར་དེ་ཁ་ཙམ་རེད། རྫུན་མ་ཆགས་པ་དེ་དེ་ག་རང་ནས་གསལ་པོ་ཆགས་ཐུབ་ཀྱི་རེད་འཛམ་བུ་གླིང་མི་མང་མདུན་ལ། དེ་འདྲས་ཀྱི་ང་ཚོ་མེད་ཚེ་མེད་སྡུག་གི་ལས་ཀ་ཅིག་མ་བྱས་ན། ད་མེ་སྒྱོགས་དུ་མ་སོང་ན་གནམ་ལུག་དེ་རྒྱབ་རེས་བྱས་བསྡད་ན་ཐག་རིང་པོ་ནས་རྒྱབ་རེས་བྱས་བསྡད་པ་ཡིན་ན། ང་ཚོ་ཕར་ཚུར་རག་ཐུབ་ཡས་དེ་ཁག་པོ་རེད་བསམ་ནས་ངའི་བསམ་ཚུལ་དེ་འདྲ་རེད། ལགས་སོ་གི། དེ་ཡིན་དུས་སྒང་ལ་དེ་འདྲ་རེད། བྱས་ཙང་དེ་ཡིན་དུས་ད་རིན་པོ་ཆེ་བཞུགས་ས་དེ་ལ་ང་ཚོ་ག་རེ་ཟེར་ན་ང་ཚོ་ཨ་ལ་བཙན་བྱོལ་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་བཞུགས་ས་གི་ས་ཆ་འདིའི་ནང་ལ་དཀའ་ངལ་ཡོད་ཙང་ང་ཚོ་དཀའ་ངལ་དེ་མང་ང་འདིའི་ཐོག་ལ་གླེང་རྒྱུ་ཁེལ་གི་འདུག། བོད་ནང་གི་གནས་ཚུལ་དེ་ང་ཚོ་དཀའ་ངལ་ཡོད་མཁན་དེ་གང་ག་རིན་པོ་ཆེ་གིས་མཁྱེན་གི་ཡོད་རེད། དེ་ཡིན་ན་ཡང་ད་ང་ཚོ་དཀའ་ངལ་དང་པོ་ཡོང་ས་དེ་འདི་ནས་ཕར་རེད། སང་ས་དེ་ང་ཚོ་འདི་ནས་ཡར་སང་མར་རི་ས་ནས་ཡར་ལངས་དགོས་ཡ་གི་བསམ་བློ་དེ་བཏང་ནས་ད་ང་ཚོ་སྐད་ཆ་དེ་བཤད་དེ་རེད། དེ་ཡིན་དུས་སྒང་ལ་རིན་པོ་ཆེ་དེ་ཚོ་མཁྱེན་པ་གནང་རོགས་གྱིས། རིན་པོ་ཆེ་ཕར་ང་ཚོ་བོད་ནང་ལ་རྡོ་རྗེ་སྤུན་གྲོགས་ཚོ་ལ་ཡིན་ན་ཡང་ང་ཚོ་དཀའ་ངལ་དང་གནས་ཚུལ་དེ་འདྲ་དེ་འདྲ་རེད་ཤག་ཟེར་བྱས་ནས་རིན་པོ་ཆེ་གིས་གསལ་བཤད་དེ་ཚོ་གནང་རོགས་གྱིས། དེ་འདྲ་ཡིན་དུས་སྒང་ལ་ད་རིན་པོ་ཆེ་གིས་ད་བོད་ནས་ཕར་ཅིག་རྒྱ་ཆེན་པོ་ཡོད་རེད། དེ་ད་ག་ལ་ཞིག་ཚོགས་པ་མང་པོ་གིས་དེ་དབུ་ཁྲིད་གནང་གི་ཡོད་རེད། ཨ་ནི་ག་ས་ག་ལ་ད་རིན་པོ་ཆེ་གིས་དེ་རྒྱུས་ཡོད་པ་ཡིན་དུས་སྒང་ལ་ང་ཚོ་དཀའ་ངལ་བདེ་སྡུག་གནས་ཚུལ་ཚང་མ་ལོ་རིན་པོ་ཆེ་མཁྱེན་གྱི་ཡོད་པ་ཡིན་ཙང་ནི་རིན་པོ་ཆེ་གིས་ཕ་གི་དེ་གསུང་རོགས་གནང་།